གཟིགས་མོ་གཟིགས་མཁན་རྣམས་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་འཆི་མེད་སྒྲོལ་མ་ཡིན། ང་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་གཙོ་འཛིན་པ་ཡིན། ད་རིང་ཤེས་ཡོན་ལྟེ་གནས་ཁང་བརྒྱུད་ནས་ང་ཚོ་ལས་གཞི་གསར་བ་ཞིག་འགོ་བཙུགས་ཡོད། ལས་གཞི་གསར་བ་དེའི་མིང་ལ་ལག་ལེན་བསྟར་ཟེར་གྱི་ཡོད། ང་ཚོ་ལག་ལེན་བསྟར་ཟེར་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི་ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་སོ་སོ་གི་དམིགས་ཡུལ་ཡོད་པ་ཡིན་ན་ཨ་ནི་དེ་ལག་ལེན་བསྟར་བ་ཡིན་ན་ཨ་ནི་འགྲུབ་མ་ཐུབ་པ་གང་མི་འདུག་ཟེར་ནས་ཨ་ནི་བརྡ་ལན་དེ་སྤྲད་གལ་ཆེན་པོ་མཐོང་སོང་། དེ་མ་ཟད་ད་ང་རང་ཚོ་ཡིན་དང་ཡིན་འགོ་བཙུགས་ནས་ལོ་4་ཕྱིན་ཡོད་རེད། ལོ་4་དེ་ནང་ལོགས་ལ་ང་རང་ཚོ་བོད་ཕྱི་ནང་གཉིས་ལ་ཡོད་པའི་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་ཤེས་ཡོན་དང་སློབ་གསོ་གི་ཐོག་ལ་འབྲེལ་བ་གནང་གི་འདུག་ཨ་ནི་དེ་ལ་བརྟེན་ནས་ང་རང་ཚོ་གི་འདིའི་ལས་གཞི་འདི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་ནས་ཨ་ནི་ང་རང་ཚོས་ད་ལྟ་ལས་གཞི་འདི་འགོ་བཙུགས་ཡོད། ཨ་ནི་ང་རང་ཚོའི་རེ་བ་ལ་ཁྱེད་རང་ཚོ་ལ་ཕན་ཐོགས་ཡོང་ཡག་གི་སྨོན་ལམ་ཡོད། ང་ཚོའི་ལེ་ཚན་དང་པོ་དེ་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་སློབ་ཕྲུག་བདེ་ཆེན་བུད་མེད་རང་གིས་ཁོ་རང་གི་ཤེས་ཡོན་གྱི་ཐོག་ལ་དཀའ་ལས་རྒྱབ་སྟངས་དང་གྲུབ་འབྲས་ཀྱི་ཐོག་ལ་བརྙན་ཐུང་ཅིག་བཟོས་ཡོད། ཨ་ནི་ཁྱེད་རང་ཚོ་དགའ་པོ་ཡོང་རེ་བ་ཡོད། ཐུགས་རྗེ་གནང་། འཆི་མེད་སྒྲོལ་མ་ལགས་ཀྱིས་ང་ཚོའི་གི་ལེ་ཚན་གསར་བ་ལག་ལེན་བསྟར་ངོ་སྤྲོད་གནང་བ་ཐུགས་རྗེ་ཆེ། གོང་དུ་ཞུས་པ་ནང་བཞིན་དེ་རིང་ལེ་ཚན་ནང་ལོགས་ལ་ང་རང་ཚོའི་སློབ་ཕྲུག་བདེ་ཆེན་བུ་མིང་ལགས་ཉེ་ཆར་ཨ་རིའི་གི་རྒྱལ་ཡོངས་ཀྱི་འཐུས་ཚབ་བྱས་བྱས་འཛམ་གླིང་ནང་ལ་སྐད་གྲགས་ཆེ་ཤོས་གྲས་ཀྱི་མཐོ་འབྲིང་སློབ་གྲྭ་United World College་ཅིག་ནང་ལོགས་ལ་ཚུད་ཡོད་རེད། ཚུད་པ་མ་ཟད་མོ་རང་ལ་སློབ་ཡོན་ཡང་100%་ཐོབ་ཤག་དེ་ཡིན་དུས་མོ་རང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། United World College་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཏོག་ཙམ་ངོ་སྤྲོད་བྱས་པ་ཡིན་ན། United World College་དེ་ཕྱི་ལོ་1962་ལོ་ལ་འཇར་མན་གྱི་སློབ་གསོ་བ་Kurt Hahn་ཁོ་རང་གིས་གསར་འཛུགས་བྱས་པ་ཅིག་རེད། ཐོག་མར་སློབ་གྲྭ་འདི་དབྱིན་ཡུལ་གྱི་ས་ཆ་Wales་ནང་ལོགས་ལ་ཨ་ནི་བཙུགས་ཡོད་རེད། སློབ་གྲྭ་འདི་ཐོག་མར་བཙུགས་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་འདི་དུས་རབས་20་ནང་ལོགས་ལ་དམག་འཁྲུག་རིམ་པ་མང་པོ་ཅིག་བྱུང་ཡོད་རེད། དེ་དག་ལ་བརྟེན་ནས་ཀྱི་འཛམ་གླིང་གི་ཕྱོགས་མཐའ་ཁག་མང་པོ་ཅིག་ལ་མི་གསོད་ཁྲག་སྦྱོར་བྱ་ཡ་དང་རྒྱལ་ཁབ་ཕན་ཚུན་བར་ལ་ད་རྙོག་དྲ་ཧ་ཅང་མང་པོ་ལྷག་ཡོད་རེད། ཁོ་རང་གིས་དེ་ཚོ་གཟིགས་དུས་ཙམ་པ་ཨ་ནི་ད་མ་འོངས་པ་ལ་འཛམ་གླིང་ནང་ལོགས་ལ་ཞི་བདེ་ཡིན་ནའི་རེད། རྒྱལ་ཁབ་རིག་གཞུང་ཆོས་ལུགས་ཕན་ཚུན་ལ་ད་མཐུན་འབྲེལ་ཡོང་ཡ་ལ་དམིགས་སུ་བཀར་ནས་ན་གཞོན་ཚོ་ལ་སློབ་སྦྱོང་ཅིག་སྤྲད་དགོས་འདུག་བསམ་བྱས་ཁོ་རང་གིས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ཡོད་རེད། དེ་བཞེས་བྱས་ཨ་ནི་United World College་དེ་བཙུགས་གནང་བ་རེད། དང་པོ་བཙུགས་དུས་སློབ་གྲྭ་གཅིག་རེད་དེ། རིམ་གྱིས་ད་UWC་གི་སློབ་སྦྱོང་གི་སྒྲོམ་གཞི་ཡིན་ནའི་རེད། དེ་གི་ད་སྤུས་ཀ་དེ་ཚོ་ཚང་མ་འཛམ་གླིང་གི་ཕྱོགས་མཐའ་ཁག་མང་པོ་ཅིག་ལ་སྐད་གྲགས་ཕྱིན་ཙང་ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཨ་ནི་སློབ་གྲྭ་ཁག་17་ཡོད་རེད། སློབ་གྲྭ་ཚང་མ་རྒྱལ་ཁབ་མ་འདྲ་བ་17་ནང་ལོགས་ལ་ཆགས་ཡོད་རེད། དེ་མ་ཟད་པའི་གི་འཛམ་གླིང་གི་རྒྱལ་ཁབ་160་ལྷག་གི་ནང་ལོགས་ལ་United World College་གི་ཚོགས་ཆུང་ཡོད་རེད། UWC National Committees་བྱས་བྱས་བཙུགས་ཡོད་རེད། ད་ཚོགས་ཆུང་འདི་ཚོ་བརྒྱུད་ནས་རྒྱལ་ཁབ་སོ་སོ་ནང་གི་སློབ་ཕྲུག་སློབ་སྦྱོང་དེ་མིན་པའི་ཟུར་སྦྱོང་རིག་གནས། ད་དུང་མ་འོངས་པ་ལ་འཛམ་གླིང་ནང་ལོགས་ལ་ད་བྱམས་སེམས་ཅན་གྱི་ཨ་ནི་འགོ་ཁྲིད་དེ་འདྲའི་ཆགས་ཡག་གི་ཆ་རྐྱེན་ཡོད་པའི་གི་སློབ་ཕྲུག་དེ་ཚོ་ལ་ཨ་ནི་UWC་ནང་ལོགས་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་རག་གི་ཡོད་རེད། ད་འདི་ནང་ལོགས་ལ་ཚུད་ཡ་འདི་ལས་སླ་པོ་ཁྱོན་ནས་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་ལོ་རེ་རེ་ནང་ལོགས་ལ་རྒྱལ་ཁབ་རེ་རེ་ནས་སློབ་གྲྭ་དེ་ཚོའི་གི་ནང་ལོགས་ལ་སྤུ་གུ་ཆ་སྙོམས་ཀྱི་སྤུ་གུ་རེ་རེ་མ་གཞི་ཚུད་ཀྱི་ཡོད་མ་རེད། དེ་ཡིན་དུས་བདེ་ཆེན་བུ་མིང་ལགས་མོ་རང་ཡིན་པ་ཡིན་ན་ཨ་རིའི་རྒྱལ་ཁབ་ཀྱི་འཐུས་ཚབ་བྱས་བྱས་ཨ་ནི་སློབ་གྲྭ་དེ་འདྲའི་རྩེ་གྲས་ཅིག་ནང་ལོགས་ལ་འགྲོ་ཐུབ་པ་དེ་ཨ་ནི་ང་ཚོ་ཚང་མས་ཀྱི་དགའ་འོས་པའི་གནས་ཚུལ་ཅིག་རེད་བསམ་གྱི་འདུག་བདེ་ཆེན་བུ་མིང་ལགས་ཆ་བཞག་པ་ཡིན་ན་མོ་རང་ཨ་རི་ལ་སྐྱེས་པ་མ་ཟད་ད་ག་རང་ལ་འཚར་ལོངས་བྱུང་བཞག་པའི་གི་བོད་རིགས་ན་གཞོན་ཅིག་རེད། ད་ལྟའི་ཆ་ལ་མོ་རང་ནིའུ་ཡོག་གྲོང་ཁྱེར་གྱི་དམིགས་བསལ་གྱི་མཐོ་འབྲིང་སློབ་གྲྭ། Specialized High School for Math, Science and Engineering་ལ་སློབ་གྲྭ་ནང་ལོགས་ལ་འཛིན་གྲྭ་9་པ་སློབ་སྦྱོང་བྱས་ཚར་བ་རེད། འཛིན་གྲྭ་10་པ་ད་ལྟ་ཚར་འགྲོ་ཡོད་རེད། ཨ་ནི་འཛིན་གྲྭ་11་12་དེ་UWC་ནང་ལོགས་ལ་International Baccalaureate་ལ་IB་གི་ཨ་ནི་སློབ་སྦྱོང་བྱས་རེད་ཤག་བདེ་ཆེན་བུ་མིང་ཡིན་པ་ཡིན་ན་མོ་རང་ཆུང་དུས་ནས་སློབ་སྦྱོང་ལ་བརྩོན་འགྲུས་ཆེ་ཞིང་དེ་མིན་པའི་གི་ད་གོ་སྐབས་ག་རེ་འདྲ་བྱུང་བ་ཡིན་ན་ཡང་འཕྲོ་བརླག་མི་བཏང་མཁན་གྱི་སློབ་ཕྲུག་ཅིག་རེད་ཤག་ཨ་ནི་ཉེ་ཆར་མོ་རང་United World College་ནང་ལོགས་ཚུད་ཡ་དེ་ཡང་ཨ་ནི་ལོ་མང་པོ་ལ་དཀའ་ལས་བརྒྱབ་པའི་གི་འབྲས་བུ་ཅིག་རེད། དེ་ཡིན་དུས་དེ་རིང་བདེ་ཆེན་བུ་མིང་ལགས་མོ་རང་གི་སྒེར་གྱི་ཉམས་མྱོང་དང་ཨ་ནི་སློབ་གསོ་དང་འབྲེལ་བའི་གི་བསམ་ཚུལ་ཁ་ཤས་ཅིག་ཨ་ནི་ང་ཚོའི་བརྙན་ཐུང་དེ་བརྒྱུད་ནས་གསུང་ཡ་རེད་ཤག་ཚང་མས་མཉེས་པོ་ཡོང་བའི་རེ་བ་ཡོད། ང་འཛིན་གྲྭ་5་པ་ནས་UWC་སྐོར་ལ་མང་པོ་ཀློག་ཡིན། ཨ་ནི་དེ་ཚོ་ཚང་མ་ཀློག་ནས་ང་ག་རེ་མགོ་ཚོས་སོང་ལབ་ན་UWC་སློབ་ཕྲུག་སློབ་སྦྱོང་ཡག་པོ་གི་སྒང་ལ་སེམས་པ་བཟང་པོ་དང་གཤིས་ཀ་ཡག་པོ། སྤྱོད་པ་ཡག་པོ་དང་སྤྱི་ཚོགས་ལ་ཕན་ཐོགས་ཀྱི་སློབ་ཕྲུག་ལ་སློབ་སྦྱོང་སྦྱང་ཡའི་གོ་སྐབས་སྤྲད་ཀྱི་རེད། ཨ་ནི་དེ་ཚོ་དེ་འགོ་ཚུགས་ནས་ང་འཛིན་གྲྭ་5་པ་ནས་ 10་པ་བར་དུ་ང་གོ་སྐབས་མང་པོ་ལ་འཛུལ་ཞུགས་བྱས་ཡིན། ཨ་ནི་ང་སློབ་གྲྭ་གི་ཕྱི་ལོགས་ལ་དང་བླངས་མང་པོ་བྱས་ཡིན། དཔེ་ཆ་བྱས་ན་ང་འཛིན་གྲྭ་དྲུག་པ་ལ་ངའི་སློབ་གྲྭ་གི་བྷ་སི་ཀེ་ཊི་བོལ་ཊིམ་ལ་འཛུལ་ཡིན། འཛིན་གྲྭ་བདུན་པ་ལ་ངའི་སློབ་གྲྭ་གི་སི་ཊུ་ཌེན་ཊི་ཁའུན་སིལ་ལ་འཛུལ་ཞུགས་བྱས་ཡིན། ཨ་ནི་ང་ཝའི་སི་པི་རེ་སི་ཌེན་ཊི་བྱས་ཡིན། ང་འཛིན་གྲྭ་དགུ་པ་གི་དབྱར་ཁ་ལ་ང་ནེ་པཱལ་ལ་ནེ་པཱལ་གྱི་དྭ་ཕྲུག་ཁང་ལ་དབྱིན་ཇི་དང་ཨང་རྩིས་བསླབས་ཡིན། ཨ་ནི་ང་འཛིན་གྲྭ་དགུ་པ་ནས་10་པ་བར་དུ་ང་ཡིན་དང་ཡིན་གྱི་མཐོ་སློབ་གྲ་སྒྲིག་འཛིན་གྲྭ་དང་མེན་ཊར་ཤིབ་ལ་སློབ་སྦྱོང་སྦྱངས་ཡིན། ཨ་ནི་ང་སློབ་སྦྱོང་སྦྱང་གིན་སྦྱང་གིན་ང་ཡིན་དང་ཡིན་གྱི་སློབ་ཕྲུག་ཆུང་བ་འདི་ཚོ་ལ་སློབ་སྦྱོང་བསླབ་ཡས་ལ་རོགས་པ་བྱས་ཡིན། ཨ་ནི་ང་རྒན་ལགས་འདི་ཚོ་ལ་རོགས་པ་བྱས་ཡིན། དམིགས་བསལ་གྱིས་ང་གཟའ་པ་སངས་ལ་ཡིན་དང་ཡིན་གྱི་ཁིག་བེག་ཕ་རའི་ཌེ་ལ་བོད་གཞས་བསླབ་ཀྱི་ཡོད། ངའི་ལོ་ཚོད་ཕྲུ་གུ་ལ་བོད་གཞས་བསླབ་ཀྱི་ཡོད། ཨ་ནི་ང་ཚོ་བོད་གཞས་སྦྱངས་ནས་ང་ཚོ་ནིའུ་ཡོག་གི་ས་ཆ་ག་བ་ག་ས་ལ་བོད་ཀྱི་རིག་གཞུང་འཁྲབ་སྟོན་བྱེད་ཀྱི་ཡོད། ཨ་ནི་འདི་ཉམས་མྱོང་འདི་ཚོ་ནས་ང་སྒྲིག་འཛུགས་དང་སློབ་སྦྱོང་མང་པོ་རག་སོང་། ཨ་ནི་ང་UWC་ལ་ཨེབ་ལའི་བྱེད་ག་དུས་ཕན་ཐོགས་བྱུང་སོང་། ལུང་པ་རེ་རེ་ལ་UWC ནེ་ཤ་ནལ་ཀོ་མི་ཊི་རེ་རེ་ཡོད་རེད། ཨ་ནི་UWC ནེ་ཤ་ནལ་ཀོ་མི་ཊི་རེ་རེ་ལ་སློབ་ཕྲུག་གདམ་སྟངས་མ་འདྲ་མ་འདྲ་ཡོད་རེད། དཔེ་ཆ་བྱས་ན་ཨ་རི་ནས་ཨེབ་ལའི་བྱེད་ཀྱི་ཡོད་ན། རིམ་པ་དང་པོ་དེ་སྤྱི་ཟླ་10་པ་ལ་འགོ་ཚུགས་ཀྱི་ཡོད་རེད། ཨ་ནི་རིམ་པ་དང་པོ་དེ་ལ་ཨེབ་ལི་ཀེ་ཤན་གཅིག་བྲིས་དགོས་རེད། ཨ་ནི་དེ་མཉམ་དུ་རྩོམ་ལྔ་ཞིག་བྲིས་དགོས་རེད། ཨ་ནི་དེ་ཨ་རི་གི་ནེ་ཤ་ནལ་ཀོ་མི་ཊི་ལ་བཏང་ནས། ཨ་རི་གི་ནེ་ཤ་ནལ་ཀོ་མི་ཊི་ཨ་རི་གི་ལུང་པ་ཚང་མ་ནས་སློབ་ཕྲུག་100་གཅིག་པུ་གདམ་གྱི་རེད། ཨ་ནི་རིམ་པ་གཉིས་པ་ལ་UWC་སློབ་ཕྲུག་རེ་རེ་ལ་དྲི་བ་བཏང་གི་རེད། ཨ་ནི་ང་འདྲ་བོ་ཡིན་ན་ངས་དྲི་བ་བཏང་མཁན་མི་དེ་ཧར་ཝརཌ་ཡུ་ནི་ཝར་སི་ཊི་གི་སློབ་ཕྲུག་གསར་བ་ཡི་གདམ་མཁན་མི་གཅིག་རེད་འདུག་ཨ་ནི་ཁོ་ང་ལ་དྲི་བ་དཀའ་ལས་ཁག་པོ་མང་པོ་བཏང་སོང་། ཡིན་ནའི་འདི་ཡག་པོ་བྱུང་ཚར་ནས་རིམ་པ་གསུམ་པ་ལ་ཚུད་སོང་། ཨ་ནི་རིམ་པ་གཉིས་པ་ལ་མི་100་ནས་80་གཅིག་པོ་གདམ་གྱི་རེད། ཨ་ནི་རིམ་པ་གསུམ་པ་ལ་མི་80་དེ་ཨ་རི་གི་UWC་སློབ་གྲྭ་ལ་སྐད་བཏང་གི་རེད། ཨ་ནི་ང་ཚོ་འདི་སློབ་གྲྭ་ལ་འགྲོ་ནས་ཁོང་ཚོ་ང་ཚོ་ལ་ཡིག་ཚད་ཡང་དུ་མང་པོ་བཏང་སོང་། ཨ་ནི་འདི་ཡག་པོ་བྱུང་ནས་མི་80་ནས་50་གཅིག་པོ་གདམ་གྱི་རེད། ཨ་ནི་འདི་ཚོ་སློབ་ཕྲུག་50་འདི་ཚོ་ལ་UWC་གི་སློབ་སྦྱོང་སྦྱང་ཡས་གོ་སྐབས་རག་གི་རེད། ཡིན་ན་ཡང་འདི་ཚོ་མི་50་ནས་ར། 30་ཨ་རི་གི་སློབ་གྲྭ་རང་ལ་བཏང་གི་རེད། ཨ་ནི་མི་20་གཅིག་པོ་UWC་གི་སློབ་གྲྭ་གཞན་པ་འདི་ཚོ་ལ་བཏང་གི་རེད། ཨ་ནི་ང་འདྲ་བོ་ཡིན་ན་ངེད་ཀྱི་སློབ་གྲྭ་དང་ཤོས་གདམ་རྒྱུ་འདི་ལ་ཚུད་སོང་། ངའི་སློབ་གྲྭ་དགའ་ཤོས་འདི། ཨ་ནི་འདི་སློབ་གྲྭ་འདི་UK United Kingdom ཡུ་རོབ་ལ་ཡོད་རེད། ཨ་ནི་ད་ལོ་སྤྱི་ཟླ་དགུ་པ་ལ་ང་སློབ་གྲྭ་ལ་འགྲོ་གི་ཡིན། UWC་གི་སློབ་སྦྱོང་གི་འགྲོ་སོང་འདི་ཚོ་ཨོ་གོང་ཆེན་པོ་ཡོད་རེད། དཔེ་ཆ་བྱས་ན་ངེད་ཀྱི་སློབ་གྲྭ་ལ་འགྲོ་ཡ་ལོ་གཉིས་འགྲོ་ཡ་ལ་10000་མ་ཟིན་སྤྲད་དགོས་རེད། ཡིན་ནའི་ངེད་ཀྱི་བཅར་འདྲི་ཡག་པོ་བྱུང་ནས་ཨ་ནི་ང་ཡིག་ཚད་ཡག་པོ་བཏང་ནས་UWC་ང་ལ་སློབ་ཡོན་100%སྤྲད་སོང་། ད་ངའི་ཨ་མ་ལགས་དང་པཱ་ལགས་སེམས་ཁྲལ་བྱེད་དགོས་མ་རེད། ངའི་སློབ་གྲྭ་འགྲོ་སོང་བཏང་ཡ་ལ། གལ་སྲིད་ང་སློབ་ཡོན་འདི་མ་རག་ན་UWC་འགྲོ་ཡ་ལ་དཀའ་ལས་ཁག་པོ་བྱུང་གི་རེད། གང་ཕྱིར་ལབ་ན་10000་འགྲོ་སོང་བཏང་ཡ་ལ་དཀའ་ལས་ཁག་པོ་ཡོད་རེད། ད་ལྟ་རང་ཏག་ཏག་ཧ་གོ་མེད་ང་ལས་ཀ་ག་རེ་བྱེད་ཀྱི་ཡིན་ན། ཡིན་ནའི་ག་རེ་བྱེད་ན་ང་མི་གཞན་པ་ལ་ཕན་ཐོགས་ཡ་ལས་ཀ་ཅིག་བྱེད་ཀྱི། གང་ཕྱིར་ལབ་ན་ད་ལྟ་མི་ང་ལ་རོགས་པ་མང་པོ་བྱེད་ཀྱི་དང་། UWC་ཨེབ་ལའི་བྱེད་ཡ་དང་སློབ་སྦྱོང་མཉམ་དུ་མང་པོ་རོགས་པ་བྱེད་ཀྱི་དང་། དེ་ཡང་ནང་བཞིན་ང་མི་གཞན་པ་ལ་རོགས་པ་བྱེད་ཡ་འདྲ་བོ་ཐོབ་ཀྱི་འདུག་ནི་མི་གཞན་པ་ཕན་ཐོགས་ཡ་ལས་ཀ་འདྲ་བོ་བྱེད་ཡ་ཐོབ་ཀྱི་འདུག་ང་དེ་གོ་སྐབས་ཟིན་ནས་ང་ངེད་ཀྱི་ལོ་ཚད་མི་ལ་ཚིག་ཁ་ཤས་ལབ་ཀྱི་ཡིན་དབྱིན་ཇིའི་ཐོག་ནས། Taking this opportunity, I want to share from my personal experience what I believe to be the five most important key ideas to keep in mind when you want to achieve a goal or you want to reach an endpoint. The first one is to step out of your comfort zone and to take risks. And that's easier said than done. And I would know because I took a lot of risks applying for UWC. But by taking risks and stepping out of your comfort zone, you are exposing yourself to things that you might not be able to if you stay within your comfort zone and you keep yourself secluded from the outside world. Branching off from that, You have to take initiative and you have to be proactive when trying to look for opportunities. 'Cause especially in my case, where we're in New York and there's a bunch of opportunities anywhere, the thing is that these opportunities won't come to you and you have to go look for these yourself. For example, I found Yin de Yin and now I have a supportive group who wants to help me reach any goal I have in life and will always be there to support me. Branching off from there is to have perseverance and grit, because not everything is gonna always go the way you want it to go, and you might have some setbacks in life, but these setbacks are not roadblocks. They're not gonna keep you back forever, and by persevering, you can get over these roadblocks and even learn a few things along the way from getting over that. Fourth is to plan your time and to plan ahead. And that being said, I'm saying that it's never too late to learn anything, 'cause if you wanna do something, you should never say, like, "Oh, it's too late for me to try." You should always try, but the thing is, I'm not saying you should wait until the last minute and procrastinate. If you know you have a deadline, you should plan ahead, because by planning ahead, it's a life skill that will help you further down in life when you're organizing bigger things or if you're organizing your schedule. And fifth is to be grateful for everything you have. For me, I'm grateful for my parents and for my ashu and for Yin de Yin for always being there and supportive of me, for being supportive of me when out along this journey that I took to applying to UWC. And it doesn't have to be just for applying to UWC. You should be grateful for anyone around you who wants the best for you. Thank you for allowing me to share my story. I hope my experiences help inspire and encourage the younger generation of Tibetans to look for opportunities and seek out and apply to opportunities such as Yin de Yin to help achieve any goals that you may have in your life or anything you want to obtain in your life. I also hope that my experiences encourage some people to apply to UWC maybe this year or next year, maybe even apply to my UWC so I can be your second year. དེ་རིང་ང་ཚོ་ཡི་ལག་ལེན་བསྟར་གྱི་ལེ་ཚན་ཐོག་མ་འདི་ཨ་ནི་མཇུག་སྒྲིལ་བ་ཡིན། བདེ་ཆེན་བུ་མིང་ལ་གཙོས་པའི་གི་རྒྱ་ཆེ་བའི་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་རྒྱུ་དང་། དམིགས་བསལ་གྱི་བདེ་ཆེན་བུ་མིང་མོ་རང་གི་བསམ་ཚུལ་དང་སློབ་སྦྱོང་དང་འབྲེལ་བ་ཡོད་པའི་གི་ཨ་ནི་བསམ་ཚུལ་བརྗེ་ལེན་ཁག་དེ་ཚོ་གི་གཞོན་སྐྱེས་མང་པོ་ཅིག་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། དེ་དང་སྦྲགས་ནས་ཨ་ནི་ང་ཚོའི་ལག་ལེན་བསྟར་གྱི་ལེ་ཚན་རྗེས་མའི་ནང་ལ་སླར་ཡང་མཇལ་ཡོང་།